མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་བགྱི་ཡིན། སྨད་ཆའི་ལེའུ་60པ། ལྕམ་ས་ག་མའི་སེམས་སྡུག་སངས་རྒྱས་བཅོམ་ལྡན་འདས་ཨམ་པ་ལ་ཏི་ཀར་ཕེབས་རྗེས། ནཱ་ལེནྡྲ་རུ་གསུང་ཆོས་ཀྱི་གདམས་པ་གནང་བར་བྱོན་ཞིང་། རིམ་པས་ཨང་གའི་མངའ་ཁོངས་ཀྱི་གྲོང་ཁྱེར་ཆེན་པོ་ཙམ་པ་རུ་བྱོན། ཨང་གའི་ཡུལ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ཁྲིམས་ལུགས་དབང་ཚད་ཀྱི་མངའ་འོག་སྟེ། མི་འབོར་མང་ཞིང་ས་བཅུད་བཟང་བའི་ཡུལ་ལུང་ཞིག་ཡིན། བཅོམ་ལྡན་འདས་དྲི་ལྡན་པདྨའི་ཁང་བའི་ཀག་འགའ་རིའི་ཚེའི་འཁྲིས་ཀྱི་བསིལ་གྲིབ་ལྡན་པའི་ཤིང་ནགས་འོག་ཏུ་བཞུགས། མི་མང་འབོར་ཆེན་བཅོམ་ལྡན་འདས་ཀྱི་གསུང་ཆོས་ཞུ་བར་བསྐྱུར་ཡོད་པ་ལྟར། མིང་ལ་སར་ན་དནྡྲ་ཟེར་བའི་ལོ་ན་གཞོན་ཞིང་འབྱོར་ཕྱུག་ལྡན་པའི་བྲམ་ཟེ་ཞིག་ཡོད་པ་ཁོང་ཡང་བསྐྱུར་ཡོད། སྤྱིར་ན་སར་ན་དནྡྲ་ནི་སྤྱང་གྲུང་འཛོམས་ཤིང་རིག་སྟོབས་ཆེ་བ་སོགས་ཡུལ་དེར་སྙན་གྲགས་ལྡན་པ་ཞིག་ཡིན་པས། ཁོང་གི་གྲོགས་མཆེད་འགས་ཁོང་བཅོམ་ལྡན་འདས་ཀྱི་དྲུང་དུ་གསུང་ཆོས་ཞུ་བར་བཅར་རྒྱུ་བཀག་འགོག་བྱས། རྒྱུ་མཚན་ནི། ཁོང་ཚོའི་སེམས་སུ་སར་ན་དནྡྲ་དེ་ལྟར་ཕྱིན་ཚེ། གོ་ད་མའི་སྙན་གྲགས་ཇེ་ཆེར་འགྲོ་གི་རེད་སྙམ་མོ། འོན་ཀྱང་སར་ན་དནྡྲས་ཁོང་ཚོར་འཛུམ་ཙམ་བྱས་ཏེ། ང་བཅོམ་ལྡན་འདས་ལྟ་བུའི་སྐྱེས་བུ་དམ་པ་འདི་འདྲ་ཞིག་ལ་མཇལ་རྒྱུའི་གོ་སྐབས་ཤོར་འཇུག་འདོད་མེད། ཁོང་གི་ཐུགས་རྒྱུད་ལ་སྤྱིར་བཏང་མིན་པའི་ཉམས་རྟོགས་འཁྲུངས་ཡོད་སྟབས། འདི་འདྲའི་གོ་སྐབས་བཟང་བོ་ཞིག་ནི་ལོ་ངོ་སྟོང་ཕྲག་མང་བོའི་རིང་ད་རེས་ཙམ་ལས་ཐོབ་མི་ཐུབ་ཅེས་བཤད། ཡང་ཁོང་གིས། ངེས་པར་དུ་རང་ཉིད་ཀྱི་ཤེས་ཡོན་གོང་མཐོར་གཏོང་དགོས་པས། ང་རང་གོ་ད་མའི་དྲུང་དུ་བཅར་ཏེ། རིག་པའི་གནས་གང་ཞིག་ཐོག་ལ་དགེ་སྦྱོང་གོ་ད་མ་ང་ལས་ཕུལ་དུ་བྱུང་བ་ཡིན་པ་དང་། རིག་པའི་གནས་གང་ཞིག་གི་ཐོག་ལ་ང་རང་དགེ་སྦྱོང་གོ་ད་མ་ལས་ཕུལ་དུ་བྱུང་བ་ཡིན་མིན་སོགས་ལྟ་འདོད་ཡོད་ཅེས་བཤད་པས། བྲམ་ཟེ་བརྒྱ་ཕྲག་འགས་སར་ན་དནྡྲར་ཡིད་ཆེས་བྱས་ཏེ་ཁོང་དང་ལྷན་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་རྒྱུར་ཁས་བླངས་ནས། ཀག་འགའ་རིའི་མཚེའུ་ཁར་ཕྱིན། བྲམ་ཟེ་དེ་ཚོར་བྲམ་ཟེའི་ཆོས་ལུགས་སྐོར་ལ། སར་ན་དནྡྲ་ནི་བཅོམ་ལྡན་འདས་ལ་བལྟས་ཏེ་ཆེས་ལྷག་པ་ཡིན་པའི་གདེང་ཚོད་འཕེར་ངེས་ཡོད་སྟབས། ཁོང་ཚོའི་སེམས་སུ། སར་ན་དནྡྲས་བྲམ་ཟེ་རྣམས་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་སྐྱེལ་གྱི་མ་རེད་སྙམ་མོ། བྲམ་ཟེ་སར་ན་དནྡྲ་ཕྱི་ནང་གི་འཁོར་མང་བོས་བསྐོར་ཏེ་བཞུགས་པས། བཅོམ་ལྡན་འདས་ཀྱི་དྲུང་ནས་ཡར་བཞེངས་བར། ཡུད་ཙམ་རིང་ཁ་དུག་ཅིང་འདར་སིག་སིག་གི་བརྗོད་གཞི་གང་ཞིག་ནས་གླེང་མོལ་འགོ་རྩོམ་དགོས་པ་མ་ཤེས་པའི་སྐབས་དེར། བཅོམ་ལྡན་འདས་ཀྱིས་ཁོང་ལ་མཐུན་འགྱུར་གནང་སྟེ་སྨྲས་པ། སར་ན་དནྡྲ། སྐུ་ཉིད་ཀྱིས་ང་ཚོར་བྲམ་ཟེ་ཡང་དག་པ་ཞིག་གནང་བ་ལ། ཐུན་མིན་གྱི་ཁྱད་ཆོས་ཅི་དང་གང་ཞིག་ཚང་དགོས་མིན་སྐོར་གསུངས་ན་འགྲིག་གམ། གལ་ཏེ་ཁྱེད་ལ་དགོས་གལ་བྱུང་ཚེ། རྒྱབ་རྟེན་དུ་རིག་བྱེད་ཀྱི་གཞུང་ཚིག་སྐྱོར་ནའང་འགྲིག་ཅེས་གསུངས་པར། སར་ན་དནྡྲ་རིག་བྱེད་ཀྱི་གཞུང་ལ་དམིགས་བསལ་གྱི་བྱང་ཆ་ཡོད་སྟབས། ཁོང་གི་ཡིད་སེམས་དགའ་བཞིན་དུ་ཞུས་པ། དགེ་སྦྱོང་གོ་ད་མ། བྲམ་ཟེ་ཚད་ལྡན་ཞིག་ཡོང་བ་ལ། ཕྱིའི་ཞལ་གཟུགས་མཛེས་པ་དང་། འདོན་རྟ་དབྱངས་དང་ཆོ་ག་ཕྱག་ལེན་ལ་མཁས་པ། མི་རབས་བདུན་གྱི་བར་དུ་རིགས་རྒྱུད་ལ་སྐྱོན་མ་ཤོར་བར་ཁྲག་རྒྱུན་གཙང་མར་གནས་པ། དགེ་བའི་ལས་ལ་འཇུག་པ། ཤེས་རབ་དང་ལྡན་པ་སྟེ་ཐུན་མིན་གྱི་ཁྱད་ཆོས་ལྔ་ཚང་དགོས་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། འོ་ན་ཐུན་མིན་གྱི་ཁྱད་ཆོས་ལྔ་བོ་འདིའི་ཁྲོད་ཀྱི་ཆེས་གཙོ་བོའམ་མེད་དུ་མི་རུང་བ་དེ་གང་དང་གང་ལགས། གལ་ཏེ་ཁྱད་ཆོས་ལྔ་བོ་འདི་དག་གི་ཁྲོད་ནས་གཅིག་ཙམ་མ་ཚང་ན་བྲམ་ཟེ་ཡང་དག་པ་མ་ཡིན་པར་འགྱུར་རམ་ཞེས་གསུངས། སར་ན་དནྡྲས་ཐུགས་བསམ་ཞིག་བཞེས་ཏེ། ཐུན་མིན་གྱི་ཁྱད་ཆོས་ཐ་མ་གཉིས་པོ་འདི་མེད་ཐབས་མེད་པའི་ཁྱད་ཆོས་ཡིན་པ་ལས། ཕྱིའི་ཞལ་གཟུགས་མཛེས་པ་དང་། འདོན་རྟ་དབྱངས་དང་ཆོ་ག་ཕྱག་ལེན་ལ་མཁས་པ། མི་རབས་བདུན་གྱི་བར་དུ་རིགས་རྒྱུད་ལ་སྐྱོན་མ་ཤོར་བར་ཁྲག་རྒྱུན་གཙང་མར་གནས་པ་དེ་དག་ནི་མེད་ཐབས་གཏན་ནས་མེད་པའི་ཁྱད་ཆོས་དེ་འདྲ་མ་རེད། ཅེས་ཞུས་པར། ཁོང་གི་འཁོར་དུ་ཡོད་པའི་བྲམ་ཟེ་500བོ་ཟང་ཟིང་ངེ་འགྱུར་བས། ཁོང་རྣམས་ཡར་ལངས་ཤིང་ལག་པ་བརྐྱངས་ཏེ། སར་ན་དནྡྲའི་གསུང་ལན་དེར་ཁ་གཏད་ཀྱིས་རྒོལ་ལན་བཏབ། ཁོང་ཚོའི་སེམས་སུ། བཅོམ་ལྡན་འདས་ཀྱི་དྲི་བ་དེར་སར་ན་དནྡྲས་བཀའ་ལན་ཕུལ་བ་དེས། ཁོ་རང་ཚོའི་རིགས་རུས་དེ་ཉིད་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་བསྐྱལ་སོང་སྙམ་པའི་ཚོར་བ་སྐྱེས། དེ་ཙ་ན་བཅོམ་ལྡན་འདས་ཀྱིས་བྲམ་ཟེ་ཚོར་ཞལ་ཕྱོགས་ཏེ་སྨྲས་པ། བཀུར་འོས་པའི་སྐུ་མགྲོན་དག་ཁྱེད་ཅག་སར་ན་དནྡྲར་དད་པ་དང་ ཡིད་ཆེས་ཡོད་ན། ཁྱེད་ཅག་སློབ་བུར་བཞུགས་ཏེ། ཁོང་ལ་མུ་མཐུད་ང་དང་ལྷན་བཀའ་མོལ་གནང་འཇུག་རོགས། ཁྱེད་ཅག་ཁོང་ལ་ཡིད་ཆེས་མེད་ན། ངས་ཁོང་ལ་མར་བཞུགས་རོགས་ཞུ་ཆོག། དེ་ནས་ཁོང་གི་ཚབ་ཏུ་ཁྱེད་ཚོའི་ཁྲོད་ནས་མི་གཅིག་ཡར་བཞེངས་ཤིག་དང་། ངས་བཀའ་མོལ་བྱ་གི་ཡིན། ཞེས་གསུངས་པར། བྲམ་ཟེ་ཚང་མ་འཇམ་ཐང་ངེར་བཞུགས། དེ་ནས་ས་ར་ཎ་དནྟས་སངས་རྒྱས་བཅོམ་ལྡན་འདས་ལ་གཟིགས་ཏེ་ཞུས་པ། དགེ་སློང་གོ་ཏ་མ། ངས་རང་ཉིད་ཀྱིས་མཆེད་གྲོགས་ཚོར་བཀའ་མོལ་ཞིག་ཞུ་ཆོག་པར་གྱིས། ཞེས་ཞུས་ཏེ། རྗེས་འཇུག་ཚོར་ཕྱི་ཕྱོགས་ནས་མདུན་གྲལ་དུ་བཞུགས་པའི་བྲམ་ཟེ་གཞོན་ནུ་ཞིག་ལ་མཛུབ་མོ་ཀེར་ཏེ། ཁྱེད་ཅག་གིས་ངའི་གཉེན་ཉེ་ཨང་ག་ཀ་འདིར་བཞུགས་པ་མཐོང་མ་བྱུང་ངམ། ཁོང་གཟུགས་བྱད་ཀྱི་ཆ་ནས་མཛེས་སྡུག་ཡིད་དུ་འོང་བ་ཞིག་ཡིན་པར་མ་ཟད། ཁོང་གི་སྤྱོད་ལམ་ལ་ཆ་མཚོན་ན་ཡང་། ཡ་རབས་དང་ཞི་ཞིང་དུལ་བ་ཞིག་ཡིན། ལྟོས་དང་། དགེ་སྦྱོང་གོ་ཏ་མས་མཚོན། ཆེས་ཉུང་ཤས་ཤིག་མ་གཏོགས། ཨང་ག་ཀའི་མཛེས་སྒེག་ལ་འགྲན་བཟོད་པ་སུ་ཡང་མེད། ད་དུང་ཁོང་རིག་བྱེད་ཀྱི་གཞུང་ལ་བྱང་ཆུབ་པར་མ་ཟད། འདོན་རྟ་དབྱངས་དང་ཆོ་ག་ཕྱག་ལེན་སོགས་ལ་ཡང་ཤིན་ཏུ་མཁས། རིགས་རྒྱུད་ཀྱི་ཆ་ནས་ཀྱང་ཁོང་གི་ཕ་ཕྱོགས་མ་ཕྱོགས་གཉིས་ཀར་མི་རབས་བདུན་གྱི་བར་དུ་ཁྲག་རྒྱུན་གཙང་མར་གནས་ཡོད། མི་སུ་འདྲ་ཞིག་ཡིན་ན་ཡང་ཁོང་ལ་ངས་གོང་དུ་བགྲངས་པའི་ཁྱད་ཆོས་དེ་གསུམ་ཚང་མི་འདུག་ཞུ་མཁན་མེད་མོད། འོན་ཀྱང་ཁྱེད་ཅག་གིས་ཐུགས་བསམ་བཞེས་དང་། གལ་ཏེ་ཨང་ག་ཀ་ཆང་རག་གིས་ར་རོ་འགྱུར་ཏེ། ཇག་རྒྱག་པ་དང་བཙན་གཡེམ་བྱེད་པ། རྫུན་བཤད་པ་སོགས་བྱས་ཚེ། ཁོང་ལ་གཟུགས་བྱད་ལེགས་པོ་ཡོད་པ་དང་འདོན་རྟ་དབྱངས་ལ་མཁས་པ། ཁྲག་རྒྱུན་གཙང་མར་གནས་པ་སོགས་ལ་རིན་ཐང་ཅི་ཞིག་ལྡན། ཡ། མཆེད་གྲོགས་ཚོ། འུ་ཅག་བྲམ་ཟེ་ཡང་དག་པ་ཞིག་ཏུ་འགྱུར་མི་འགྱུར་ནི། དགེ་བའི་ལས་དང་ཤེས་རབ་ཀྱི་ཁྱད་ཆོས་འདི་དག་ཚང་མ་ཚང་ཁོ་ནར་རག་ལས་པ་དེ་ངེས་པར་དུ་ཁས་ལེན་དགོས། འདི་ནི་དངོས་ཡོད་ཀྱི་བདེན་པ་ཞིག་སྟེ། དགེ་སྦྱོང་གོ་ཏ་མ་སྒེར་ལ་དབང་བའི་བདེན་པ་ཙམ་ཞིག་མ་ཡིན་པར། འུ་ཅག་ཚང་མར་དགོས་པའི་བདེན་དོན་ཞིག་ཡིན། ཞེས་གསུངས་པར། དེར་ཡོད་ཚང་མས་བཀའ་མོལ་དེར་མོས་མཐུན་གྱི་དགའ་བསུའི་ཐལ་མོ་བརྡབས། དགའ་བསུའི་ཐལ་མོ་མཚམས་བཞག་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ས་ར་ཎ་དནྟར་སྨྲས་པ། འོ་ན་ཁྱད་ཆོས་འདི་གཉིས་ཀྱི་ནང་ནས། གལ་ཏེ་ཤེས་སམ་མེད་དུ་མི་རུང་བའི་ཁྱད་ཆོས་དེ་གང་ལགས། ཞེས་བཀའ་འདྲི་གནང་བར། ས་ར་ཎ་དནྟ་ན་རེ། དགེ་སྦྱོང་གོ་ཏ་མ། དགེ་བའི་ལས་ནི་ཤེས་རབ་ལ་བརྟེན་ནས་སྐྱེ་བ་སྟེ། ཤེས་རབ་གོང་འཕེལ་དུ་ཕྱིན་པ་ལ་བརྟེན་ནས་དགེ་བའི་ལས་འཕེལ་ཡོང་བ་ཡིན། དཔེར་ན་ལག་པ་གཉིས་ཕན་ཚུན་ལ་བརྟེན་དགོས་པ་དང་། རྐང་བ་གཉིས་ཀྱང་གཅིག་གིས་གཅིག་ལ་བརྟེན་དགོས་པ་ལྟར། དགེ་བའི་ལས་དང་ཤེས་རབ་གཉིས་ཕན་ཚུན་ཁ་བྲལ་ཐབས་མེད་པ་ཞིག་སྟེ། གཅིག་གིས་གཅིག་ལ་གྲོགས་བྱེད་པ་ཡིན། མདོར་ན་དགེ་བའི་ལས་ཀྱིས་ཤེས་རབ་ལ་གནོད་འབྱིན་ཞིང་། ཤེས་རབ་ཀྱིས་དགེ་བའི་ལས་གོང་དུ་སྤེལ་བར་བྱེད་པས། ཁྱད་ཆོས་འདི་གཉིས་ནི་མི་ཚེའི་ཁྲོད་ཀྱི་ཆེས་རིན་ཐང་ལྡན་པ་དེ་ཡིན་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཤིན་ཏུ་ལེགས་སོ། ས་ར་ཎ་དནྟ། ཁྱེད་ཀྱིས་བདེན་པ་གསུངས་སོང་། དགེ་བའི་ལས་དང་ཤེས་རབ་གཉིས་མི་ཚེའི་ཁྲོད་ཆེས་རིན་ཐང་ལྡན་པ་དེ་ཡིན། དེས་ན་ཁྱོད་ཀྱིས་དགེ་བའི་ལས་དང་ཤེས་རབ་གཉིས་ཕུན་སུམ་ཇེ་ཚོགས་སུ་གཏོང་ཐབས་ཀྱིས་མཚོན། མདོར་ན་འདིའི་སྐོར་ནས་དེ་ལས་མང་ཙམ་གསུངས་ན་འགྲིག་གམ། ཞེས་གསུངས་པར། ས་ར་ཎ་དནྟས་འཛུམ་ཞིག་བསྟན་ཏེ་ལག་ཟུང་ཐལ་མོ་སྦྱར་ནས། བཅོམ་ལྡན་འདས་ལ་གུས་ཞབས་དང་བཅས་ཞུས་པ། སློབ་དཔོན་ལགས། སྐུ་ཉིད་ཀྱིས་ང་ཚོར་ལམ་སྟོན་གནང་བར་ཞུ། ང་ཚོས་ནི་ལྟ་གྲུབ་ཀྱི་རྣམ་གཞག་ཙམ་ཞིག་ལས་མི་ཤེས་ན་ཡང་། སྐུ་ཉིད་ཀྱིས་ཡང་དག་པའི་གོ་འཕང་མངོན་དུ་བྱས་ཟིན་པས། ཉིད་ཀྱིས་ང་ཚོར་དགེ་བའི་ལས་དང་ཤེས་རབ་གཉིས་ཕུན་སུམ་ཇེ་ཚོགས་སུ་གཏོང་ཐབས་སྐོར་གྱི་གདམས་པ་ཞིག་སྩལ་དུ་གསོལ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཁོང་ཚོར་ཐར་བའི་ལམ་གྱི་སྐོར་ནས་གདམས་པ་གནང་སྟེ་སྨྲས་པ། སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ལ། ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་སྟེ། ཐབས་ཚུལ་གསུམ་ཡོད་ཅིང་། དེ་ཡང་ཚུལ་ཁྲིམས་ཀྱི་བསླབ་པར་བརྟག་ཞིབ་ཀྱིས་ཉམས་སུ་བླངས་ན། ཏིང་ངེ་འཛིན་གྱི་བསླབ་པ་སྐྱེད་པ་དང་། ཏིང་ངེ་འཛིན་གྱི་བསླབ་པས་ཤེས་རབ་ཀྱི་བསླབ་པ་སྐྱེད་པ་ཡིན། མདོར་ན། ཤེས་རབ་ཀྱི་བསླབ་པས་སྒྲུབ་པ་པོའི་ཚུལ་ཁྲིམས་ཀྱི་བསླབ་པའི་གཏིང་ཇེ་ཟབ་ཏུ་གཏོང་ཞིང་། ཚུལ་ཁྲིམས་ཀྱི་བསླབ་པ་ཇི་ཙམ་གྱིས་གཏིང་ཟབ་ཏུ་ཕྱིན་པ་དེའི་ཚོད་ཀྱིས། ཏིང་ངེ་འཛིན་གྱི་བསླབ་པ་དེ་ཡང་ཇེ་ཟབ་ཏུ་འགྲོ་བ་དང་། ཏིང་ངེ་འཛིན་གྱི་བསླབ་པ་ཇེ་ཟབ་ཏུ་ཕྱིན་པ་དེའི་ཚོད་ཀྱིས། ཤེས་རབ་ཀྱི་བསླབ་པ་དེ་ཡང་ཇེ་ཟབ་ཏུ་འགྲོའོ། ཞེས་གསུངས། དེ་བཞིན་བདག་ཏུ་ལྟ་བ་དང་རྟག་པར་ལྟ་བ་སོགས་ལྟ་བ་ལོག་པ་མཐའ་དག་རྩད་ནས་གཅོད་ཕྱིར། རྟེན་འབྲེལ་གྱི་སྒོ་ནས་སྒོམ་སྒྲུབ་གནང་སྟངས་གསུངས་ཏེ། རྟེན་འབྲེལ་བསྒོམ་པ་དེས་ཐར་བའི་གོ་འཕང་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་འདོད་ཆགས་དང་ཁོང་ཁྲོ་མ་རིག་པ་སོགས་ཀྱི་འཆིང་ཐག་གཅོད་ཐུབ་པའི་སྐོར་ནས་གསུངས་པར། ས་ར་ཎ་དནྟས་ཧང་སང་བའི་ངང་ནས་ཉན། བཅོམ་ལྡན་འདས་ཀྱིས་གདམས་པ་གནང་གྲུབ་རྗེས། ས་ར་ཎ་དནྟ་ཡར་བཞེངས་ཏེ། ལག་ཟུང་ཐལ་མོ་སྦྱར་ནས་ཞུས་པ། སློབ་དཔོན་གོ་ཏ་མ་ལགས། དེ་རིང་ཁྱེད་ཀྱིས་ངའི་མིག་ཟུང་ལེགས་པར་ཕྱེས་སོང་བས། ངས་ཁྱེད་ལ་བཀའ་དྲིན་བླ་མེད་དུ་ཞུ་བ་ཡིན། འདི་བཞེས་སུ་གསོལ། ཁྱེད་ཀྱིས་ཁོ་བོ་མུན་པའི་སྐྱེ་གནས་བཏོན་སོང་བས། ད་ནི་ཁོ་བོ་མཆོག་གསུམ་ལ་སྐྱབས་སུ་འགྲོ་རྒྱུ་ལགས་ན། ཉིད་ཀྱིས་ཞལ་གྱིས་བཞེས་པར་ཞུ། ངས་སང་ཉིན་ཁྱེད་འཁོར་དང་བཅས་པ། ང་རང་གི་ཁྱིམ་དུ་གུང་ཚིགས་སུ་གདན་འདྲེན་བྱ་གི་ཡིན། ཞེས་ཞུས། ཉིན་དེའི་སངས་རྒྱས་བཅོམ་ལྡན་འདས་དང་། སཱ་ར་ནཱ་དནྟ་རྣམ་གཉིས་བར་གྱི་སྤྲོ་སེམས་འཁོལ་བའི་དགོངས་ཚུལ་བརྗེ་ལེན་གྱི་རླབས་རྒྱུན་དེ། མངའ་ཁུལ་དེའི་མཐོ་དམན་འདྲ་མིན་གྱི་སྤྱི་ཚོགས་ཧྲིལ་བོར་ཁྱབ་པར་བརྟེན། ལེ་ཆ་ནན་ཀ་ལ་ཞེས་པའི་གྲོང་སྡེ་ནས་ཡིན་པའི་སྙན་གྲགས་ཅན་གྱི་བྲམ་ཟེ་ཨམ་པ་ཏ་ཐ་དང་། ཁོང་གི་སློབ་དཔོན་སྦན་ཀིར་ས་ཏི་གཉིས་ཀྱིས་གཙོས། རྣམ་དཔྱོད་ཅན་གྱི་བྲམ་ཟེ་མི་ཉུང་བ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཏུ་གྱུར། དེ་བཞིན་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་བའི་བྲམ་ཟེ་ན་གཞོན་ཇེ་མང་ནས་ཇེ་མང་དུ་སོང་སྟབས། བྲམ་ཟེའི་ཆོས་ལུགས་ཀྱི་དབུ་ཁྲིད་འགས་ཕྲག་དོག་དང་ཞེ་འཁོན་གྱི་ཚོར་བ་བྲང་འོག་ནས་གནོན་དཀའ་བར་གྱུར། སངས་རྒྱས་བཅོམ་ལྡན་འདས་འཁོར་བཅས་ཨམ་པ་ལ་ཏི་ཀར་བཞུགས་སྐབས། ཁྱེའུ་བཀྲ་ཤིས་ཀྱིས་བཙུན་པ་མོའུ་འགལ་གྱི་བུ་ལ་སྐབས་དེའི་ཆོས་ལུགས་འདྲ་མིན་སྐོར་བཀའ་འདྲི་ཞུས་པར། མོའུ་འགལ་གྱི་བུས་ཆོས་ལུགས་རེ་རེའི་ལྟ་གྲུབ་གཙོ་བོ་ཁག་སྙིང་བསྡུས་ཀྱི་ཚུལ་དུ་གསུངས། དེ་ནི་འདི་ལྟར་ཏེ། ཆོས་ལུགས་ཐམས་ཅད་ཀྱི་དང་པོར་འོད་སྲུང་རྫོགས་བྱེད་ཀྱི་ཆོས་ལུགས་དེ་བྱུང་། ཁོང་གི་རྗེས་འབྲང་བ་ཚོས་ཚུལ་ཁྲིམས་དང་ཀུན་སྤྱོད་ལ་ཡིད་རྟོན་མི་རུང་འདོད་པ་སྟེ། དགེ་སྡིག་ཅེས་པ་ནི་གོམས་གཤིས་དང་སྤྱི་སྲོལ་ལ་བརྟེན་ནས་བྱུང་བའི་རྣམ་རྟོག་ཙམ་ཞིག་ཡིན་པར་འགྲེལ། དེ་ནས་ཀུན་ཏུ་རྒྱུ་ནགས་ལྷས་སྐྱེས་པའི་རྗེས་འབྲང་བ་རྣམས་ནི་སྔོན་ལས་སྨྲ་བ་སྟེ། ཁོང་ཚོས་མི་ཚེ་འདིའི་ནང་གང་ཞིག་བྱུང་བ་དེ་དག་སྔོན་ཚུད་ནས་ཐག་བཅད་ཟིན་པ་ཞིག་ཡིན་སྟབས། དེ་དག་མི་སྒེར་གྱི་ནུས་པ་ལས་འདས་པ་སྟེ། སུས་ཀྱང་བསྒྱུར་མི་ཐུབ་པར་འདོད། གལ་ཏེ་མི་ཞིག་གིས་ལོ་500འི་རྗེས་སམ་ཡང་ན་ལོ་1000གི་རྗེས་སུ་ཐར་བ་ཐོབ་ཀྱིན་ཡོད་ན། དེ་ནི་སྔོན་ཚུད་ནས་ཐག་བཅད་ཟིན་པའི་ལས་ཀྱི་བསྐོས་ཐང་ཞིག་ཡིན་པ་ལས། སོ་སོས་དམིགས་བསལ་གྱི་འབད་བརྩོན་བྱས་ཏེ་ཐོབ་པ་ཞིག་མིན་པར་འདོད། མི་ཕམ་སྤྲེའི་ལྭ་བ་ཅན་ནི་ཁྲེལ་སྡེ་རིང་ལུགས་ཀྱི་གྲུབ་མཐའ་སྨྲ་བ་ཞིག་སྟེ། ཁོང་གིས་མི་ཞེས་པ་ནི་ས་ཆུ་མེ་རླུང་སྟེ་འབྱུང་བ་བཞི་ལས་གྲུབ་ཅིང་། ནམ་ཞིག་ཤི་བའི་ཚེ་ན་འབྱུང་བ་རྣམས་མེད་པར་འགྱུར་འགྲོ་བར་འདོད་པས། ལུགས་དེ་ནི་ཇི་སྲིད་སྲོག་དབང་མ་འགགས་པར་གསོན་པས་རང་བདེ་སྐྱིད་ཉམས་སུ་མྱོང་དགོས་པར་བཤད། དེ་ནས་ཀ་ཏི་ཡི་བུ་ནོག་ཅན་གྱིས་གོང་གི་ལྟ་གྲུབ་ཀྱི་ལྡོག་ཕྱོགས་ནས་སྨྲ་བ་སྟེ། ཁོང་ཅག་གིས་སྐྱེ་བོ་དེ་དང་དེའི་བདེན་པའི་ལུས་སེམས་གཉིས་པོ་ནམ་ཡང་འཇིག་རྒྱུ་མེད་པར་འདོད། དེ་ལྟར་ཁོང་ཅག་གི་གསུང་སྟངས་ལྟར་ན། འགྲོ་བ་མི་རྣམས་ས་དང་ཆུ་དང་མེ་དང་རླུང་དང་སྡུག་བསྔལ་དང་བདེ་བ་དང་སྲོག་སྟེ་ཁམས་བདུན་ལས་གྲུབ་ཡོད་པར་འདོད་དོ། སྐྱེ་འཆི་ཞེས་པ་དེ་ཡང་འབྱུང་བ་བདུན་པོ་གནས་སྐབས་རིང་མཉམ་སྡེབ་ཀྱིས་འདུས་པ་ལས་སྐྱེ་བ་དང་། དེ་དག་སོ་སོར་འཐོར་ཞིང་ཁ་གྱེས་པ་ལ་འཆི་བ་ཞེས་ཟེར་གྱིན་ཡོད་ན་ཡང་། མིའི་ཡང་སྙིང་ངོ་མ་དེར་འཇིག་པ་དང་འགྱུར་བ་མེད་པར་འདོད་དོ། བཙུན་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་དེ་སྔོན་ཡང་དག་རྒྱལ་བ་ཅན་གྱི་སྲོལ་ཐོབ་པའི་ཆོས་ལུགས་དེའི་ཁོངས་སུ་གཏོགས། ཡང་དག་རྒྱལ་བ་ཅན་གྱིས་ལྟོས་གྲུབ་རིག་པའི་རྣམ་གཞག་ཅིག་གསུང་གི་ཡོད་ཅིང་། ཁོང་གིས་བདེན་པ་ཞེས་པ་ནི་གནས་སྐབས་དང་དུས་དང་གནས་ཡུལ་ལ་བརྟེན་ནས་ངོ་བོ་འགྱུར་འགྲོ་བར་འདོད་པ་སྟེ། སྡོད་ལུགས་གཅིག་གི་དབང་དུ་བྱས་པའི་བདེན་པ་དེ་ཉིད་སྡོད་ལུགས་གཞན་ཞིག་གི་འོག་ནས་མི་བདེན་པར་འགྱུར་གྱི་ཡོད་པར་འདོད། གང་ལྟར་མིའི་རྣམ་དཔྱོད་ནི་དངོས་པོ་ཐམས་ཅད་ལ་ཚད་འཇལ་བྱེད་ཀྱི་སྲང་མདའ་ལྟ་བུར་འདོད་དོ། སྐྱེ་བོ་གཉེན་གྱི་བུའི་ཆོས་ལུགས་ནི་དཀའ་ཐུབ་ཀྱི་སྤྱོད་པ་ཉམས་སུ་ལེན་པའི་ཆོས་ལུགས་ཤིག་སྟེ། ཁོང་ཚོས་གྱོན་ཆས་མི་གོན་པར་ལུས་པོ་གཅེར་བུར་བཞུགས་ཤིང་། སེམས་ཅན་གསོད་པ་སོགས་ཀྱི་ཁ་གཏད་དུ་ལངས་ནས། སྲོག་གཅོད་སྤོང་བའི་བསླབ་པ་དོན་གནད་ཆེན་པོས་ཉམས་སུ་ལེན། སྐྱེ་བོ་གཉེན་གྱི་བུས་སྔོན་ལས་ལ་རིགས་མི་འདྲ་བ་གཉིས་སུ་སྨྲ་བ་སྟེ། ཁོང་གིས་སྲོག་ལྡན་དང་སྲོག་ལྡན་མིན་པ་གཉིས་འཇིག་རྟེན་འདིའི་རྟེན་གཞིའམ་གཞི་རྩ་ལྟ་བུར་འདོད། ཆོས་ལུགས་དེ་ནི་སྐབས་དེའི་སྤྱི་ཚོགས་ཁྲོད་ཤུགས་རྐྱེན་ཆེ་ཤོས་ཤིག་དང་། གུས་ཞབས་ཚད་མཐོར་ཞུ་ས་ཞིག་ཡིན་སྟབས། ནང་པའི་དགེ་སློང་ཚོས་ཀྱང་ཡང་ཡང་སྐྱེ་བོའི་དྲང་སྲོང་ཚོར་འབྲེལ་འདྲིས་གནང་ཞིང་། ཚོགས་སྡེ་གཉིས་ཀར་ཕན་ཚུན་ལ་གུས་ཞབས་དང་བརྩི་མཐོང་ཞུ་གི་ཡོད་ན་ཡང་། ཆོས་ལུགས་གཉིས་ཀྱི་བར་དུ་མི་འདྲ་བའི་ཁྱད་པར་མང་བས། གཉེན་གྱི་བུའི་རྗེས་འབྲང་བ་ཁ་ཤས་ཀྱིས་དགེ་སློང་ཚོར་ངོ་རྒོལ་གྱི་ཚིག་རྩུབ་ཀྱང་སྨྲས། མོའུ་འགལ་གྱི་བུས་དྲང་སྲོང་དེ་དག་གི་ལྟ་བ་ནི་ཧ་ཅང་གི་མཐར་ལྷུང་བ་ཞིག་ཏུ་གཟིགས་པས། ཁོང་གིས་ཐེ་ཚོམ་སྤུ་ཙམ་ཡང་མི་གནང་བར་གཟིགས་ཚུལ་དེ་ཁོང་ཅག་ལ་ཇི་བཞིན་དུ་གསུངས། གནས་ཚུལ་དེའི་རྐྱེན་པས་དཀའ་ཐུབ་པ་མང་བོ་ཞིག་གིས་མོའུ་འགལ་གྱི་བུ་ལ་དམིགས་བསལ་གྱི་སྡང་ཟུག་བྱེད་ཀྱིན་ཡོད། བཅོམ་ལྡན་འདས་མཉན་ཡོད་དུ་བྱོན་ནས་ཤར་ཕྱོགས་དགའ་བྱེད་ཚལ་དུ་བཞུགས་ཙ་ན། དེར་སྐུ་མགྲོན་དང་མཇལ་སྐོར་བ་སོགས་ཟམ་མི་ཆད་པར་བཅར། ཞོགས་པ་ཞིག་ལ་ལྕམ་སང་ག་མ་བཅོམ་ལྡན་འདས་ལ་མཇལ་དུ་བཅར་བར། མོའི་སྐྲ་དང་གྱོན་གོས་རྣམས་ཆར་བས་ཡོངས་སུ་སྦངས་ཡོད་སྟབས། བཅོམ་ལྡན་འདས་ཀྱིས་སྨྲས་པ། ཡ། སང་ག་མ། ཁྱེད་གང་དུ་ཕེབས་ཀྱིན་ཡོད། ཁྱེད་ཀྱི་སྐྲ་དང་གྱོན་གོས་རྣམས་ཅིའི་ཕྱིར་རློན་པར་འགྱུར། ཅེས་བཀའ་འདྲི་གནང་བར། ལྕམ་སང་ག་མས་ངུ་བཞིན་དུ་ཞུས་པ། བཅོམ་ལྡན་འདས། ང་ལ་ཚ་བོ་ཆུང་ཆུང་ཞིག་ཡོད་པ་ཁོ་ད་ལྟ་རང་གྲོངས་སོང་། དེ་ནས་ཁོ་མོས་ཁྱེད་མཇལ་འདོད་ཀྱིས་རྒྱུགས་ཡོང་བར། སེམས་ཁྲལ་གྱིས་རྐྱེན་པས་ཆར་སྐྱོབ་ཞྭ་མོ་དང་ཆར་གདུགས་ཁྱེར་རྒྱུ་བརྗེད་འདུག་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས། སང་ག་མ། ཁྱེད་ཀྱི་ཚ་བོ་ལོ་ག་ཚོད་རེད། ཁོང་ཇི་ལྟར་གྲོངས་སོང་། ཞེས་གསུངས་པར། ལྕམ་སང་ག་མས། བཅོམ་ལྡན་འདས། ངའི་ཚ་བོ་ལོ་3་ཏག་ཏག་ཡིན། ཁོ་ལྗིད་ཚད་ནད་རིམས་ཀྱིས་གྲོངས་སོང་། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཡ་ཡ། སང་ག་མ། ཕྲུ་གུ་དེ་སྙིང་རྗེ། ད་འོ་ན་ཁྱེད་ལ་བུ་ཕྲུག་དང་ཚ་བོ་ཚ་མོ་ག་ཚོད་ཡོད། ཅེས་བཀའ་འདྲི་གནང་བར། ལྕམ་སང་ག་མས། བཅོམ་ལྡན་འདས། ང་ལ་ཕྲུ་གུ་17་ཡོད། དེ་ཚོའི་ཁྲོད་ཀྱི་དགུས་གཉེན་སྒྲིག་བྱས་ཟིན། ཚ་བོ་ཚ་མོ་བརྒྱད་ཡོད་ཀྱང་གཅིག་གྲོངས་སོང་བས་ད་བདུན་ལས་ལྷག་མེད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། སང་ག་མ། ཁྱེད་ཀྱིས་གསུང་སྟངས་ལྟར་ན། ཁྱེད་ལ་ཚ་བོ་ཚ་མོ་མང་བོ་ཡོད་ན་དགའ་གི་ཡོད་པ་འདྲ། དེ་འདྲ་རེད་དམ། ཞེས་གསུངས་པར་སང་ག་མས། ཡིན་དང་ཡིན། བཅོམ་ལྡན་འདས། ཚ་བོ་ཚ་མོ་ཇི་ཙམ་མང་ན་དེ་ཚོད་ཀྱིས་སེམས་སྐྱིད་པར་འདུག་ང་ལ་མཉན་ཡོད་ཀྱི་མིའི་གྲངས་དང་མཉམ་པའི་བུ་ཚ་ཡོད་ན་དེ་ལས་དགའ་བ་ཞིག་ག་ལ་ཡོད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། སང་ག་མ། མཉན་ཡོད་དུ་ཉི་མ་རེ་མི་ག་ཚོད་འཆི་གི་ཡོད་མེད་ཁྱོད་ཀྱིས་ཤེས་སམ། ཞེས་བཀའ་འདྲི་གནང་བར་སང་ག་མས། བཅོམ་ལྡན་འདས། མཚམས་རེ་དགུའམ་ཡང་ན་10་གྲངས་རེ་ཤི་གི་འདུག་མ་མཐའ་ཡང་ཉིན་རེ་མི་གཅིག་རེ་ཤི་བ་སོགས། མདོར་ན་མཉན་ཡོད་དུ་མི་མ་ཤི་བའི་ཉི་མ་གཅིག་ཀྱང་ཡོད་རྒྱུ་མ་རེད། ཅེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས། སང་ག་མ། གལ་ཏེ་ཁྱོད་ལ་མཉན་ཡོད་ཀྱི་མིའི་གྲངས་དང་མཉམ་པའི་བུ་ཚ་ཡོད་ན། ཁྱེད་ཉིན་ལྟར་དེ་རིང་ནང་བཞིན་སོ་སོའི་སྐྲ་དང་གྱོན་གོས་རློན་པར་འགྱུར་དགོས་པ་ཡོང་གི་རེད། ཅེས་གསུངས་པར། ལྕམ་སང་ག་མས་ལག་གཉིས་ཐལ་མོ་སྦྱར་ཏེ་ཞུས་པ། ད་ངས་ཧ་གོ་སོང་། བཅོམ་ལྡན་འདས། དངོས་འབྲེལ་བྱས་ན་ང་ལ་མཉན་ཡོད་ཀྱི་མིའི་གྲངས་དང་མཉམ་པའི་བུ་ཚ་དེ་འདྲའི་མང་བོ་ཞིག་དགོས་དོན་མི་འདུག་ལགས། ཇི་ཙམ་གྱིས་ཆགས་ཞེན་ཆེ་བ་དེའི་ཚོད་ཀྱིས་སྡུག་བསྔལ་མང་བ་ཡོང་གི་འདུག་ཉིད་ཀྱིས་ང་ལ་འདིའི་སྐོར་ལན་གྲངས་མང་བོ་གསུངས་མྱོང་ན་ཡང་། ངས་ནམ་ཡིན་ཡང་བརྗེད་འགྲོ་གི་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས་འཛུམ་ཙམ་གནང་། ཡང་ལྕམ་སང་ག་མས་བཅོམ་ལྡན་འདས་ལ་ཞུས་པ། བཅོམ་ལྡན་འདས། ཁྱེད་ནམ་ཡིན་ཡང་དབྱར་གནས་མ་ཚུགས་པའི་སྔོན་ཙམ་མ་གཏོགས་ཕྱིར་ཕེབས་མི་འདུག་གནང་བས། ཁྱེད་ཀྱི་སློབ་མ་ཚོས་ལོ་འཁོར་མོའི་རིང་ཁྱེད་ཉིད་དྲན་བཞིན་བཞུགས་འདུག་ངེད་ཅག་ཀྱང་དགོན་པར་བསྐྱལ་གྱིན་ཡོད་ན་ཡང་སྐུ་ཉིད་མེད་པའི་རྐྱེན་གྱིས་དགོན་པ་འདི་སྟོང་བ་ལྟ་བུར་ཚོར་ཡོང་བས། ང་ཚོས་ཁྱེད་ཀྱི་གཟིམ་ཤག་ལ་སྐོར་བ་འགའ་བརྒྱབ་སྟེ་ཕྱིར་རང་ཁྱིམ་དུ་ལོག་འགྲོ་གི་ཡོད། དེ་མིན་ཅི་ཞིག་བྱེད་དགོས་པ་ཡང་ཤེས་ཀྱིན་མི་འདུག་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། སང་ག་མ། བརྩོན་པ་བསྟེན་ཏེ་ཆོས་ཉམས་སུ་ལེན་པ་ནི། ང་ལ་མཇལ་ཁ་ཞུ་བ་ལས་ཀྱང་ཆེས་གལ་འགངས་ཆེ་བ་ཡིན། ཁྱེད་དགོན་པར་ཕེབས་སྐབས་ཁྱེད་ལ་དགེ་བའི་བཤེས་གཉེན་གཞན་གྱི་དྲུང་ནས་གསུང་ཆོས་ཞུ་རྒྱུའི་གོ་སྐབས་ཡོད་པས། དེ་དུས་ཁྱེད་ཀྱིས་སོ་སོའི་ཉམས་ལེན་གྱི་སླད་དུ་ཁོ་ཚོར་བཀའ་འདྲི་ཞུ་ཆོག་གདམས་ངག་དང་དེར་སྟོན་པའི་སློབ་དཔོན་གཉིས་གཅིག་མཚུངས་སུ་གནས་པས། ཁྱེད་ཀྱིས་ང་འདིར་བསྡད་མེད་པ་རྒྱུ་མཚན་དུ་བྱས་ཏེ། སོ་སོའི་ཉམས་ལེན་ལ་ལྷོད་ཡངས་གཏོང་མི་རུང་ཞེས་གསུངས་སོ། དེ་ཙ་ན་བཅོམ་ལྡན་འདས་ཀྱི་དྲུང་དུ་ཡར་བཞེངས་བཞུགས་པའི་ཀུན་དགའ་བོས་འདི་ལྟར་དགོངས་ཚུལ་ཞུས། དགོན་པ་འདིར་བྱང་ཆུབ་ལྗོན་ཤིང་ཞིག་འཛུགས་ཐུབ་ན་དགེ་མཚན་ཆེན་པོ་འདུག་དེ་ལྟར་བྱས་ཚེ་བཅོམ་ལྡན་འདས་འདིར་བཞུགས་མེད་སྐབས་སུ་ཡང་སློབ་བུ་ཚོ་ནམ་བཅར་ལ་བཅོམ་ལྡན་འདས་ཀྱི་ཚབ་ཏུ་བྱང་ཆུབ་ལྗོན་ཤིང་ལ་མཇལ་ཏེ། བཅོམ་ལྡན་འདས་ལ་ཇི་ལྟར་ཕྱག་འཚལ་བ་བཞིན་བྱང་ཆུབ་ལྗོན་ཤིང་ལ་ཕྱག་འཚལ་ན་ཤིན་ཏུ་ལེགས་སྙམ། མ་ཟད་ཤིང་སྡོང་འོག་ཏུ་རྡོ་ཁྲི་ཞིག་བསྐྲུན་ན། སློབ་བུ་ཚོས་དེའི་སྟེང་དུ་མེ་ཏོག་གི་མཆོད་པ་ཡང་འབུལ་ཆོག་ཅིང་། སངས་རྒྱས་རྗེས་སུ་དྲན་པ་དང་། ལམ་ཉམས་སུ་ལེན་པའི་སྒོ་ནས་བྱང་ཆུབ་ལྗོན་ཤིང་ལ་ག་ལེར་སྐོར་ར་བྱེད་ཆོག་ཅེས་གསུངས་སོ། ལྕམ་སང་ག་མ་ན་རེ། དགོངས་ཚུལ་འདི་ཤིན་ཏུ་ལེགས་ན་ཡང་། ཁྱེད་ཀྱིས་བྱང་ཆུབ་ལྗོན་ཤིང་ཞིག་གང་ནས་རྙེད་ཐུབ། ཅེས་ཀུན་དགའ་བོར་བཀའ་འདྲི་ཞུས་པ་ན། ཁོང་གིས་སྨྲས་པ། ངའི་ཡུལ་ལྟེང་རྒྱས་ཀྱི་ཕྱོགས་ཏེ། གང་དུ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་གི་ས་བོན་རག་ཐབས་བྱེད་ཆོག་ཉིད་ཀྱིས་དེའི་སྐོར་ལ་ཐུགས་ཁྲལ་མ་གནང་དང་། ངས་ས་བོན་རྙེད་པར་བྱས་ཏེ་ལྗོན་ཤིང་སྐྱེ་འཇུག་རྒྱུ་མ་ཟད། དེ་ལ་ལྟ་རྟོག་ཀྱང་ང་རང་རང་ངོས་ནས་བྱ་གི་ཡིན། ཞེས་གསུངས་པས། ལྕམ་སང་ག་མའི་སེམས་སུ་སྤྲོ་བ་བརྟས་ཤིང་ལུས་པོ་ཡང་ཡང་བར་ཚོར། དེ་ནས་མོས་བཅོམ་ལྡན་འདས་དང་ཀུན་དགའ་བོར་གུས་ཕྱག་བྱས་ཏེ་ཕྱིར་རང་ཁྱིམ་དུ་ལོག་སོང་ངོ་།